པོ་ཆེའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཕྱི་འཛམ་བུ་གླིང་འདི་གི་ཁོ་རང་ཚོའི་གི་ལྟ་སྟངས་ནས། ཁོ་རང་ཚོའི་ལྟ་སྟངས་འཁྲུག་ཀྱོག་ནས། གནས་ཚུལ་དངོས་གནས་དེ་མ་ཤེས་ནས། ཞིབ་འཇུག་བཅས་མ་བྱས་ནས། ཁོ་རང་ཚོའི་བསམ་བློ་གཙོ་བོ་བཏང་སྟངས་བརྒྱུད་ནས། ང་རང་ཚོའི་སངས་རྒྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མིང་དེ་གཙོ་བོ་བཟོ་བའི་ཐབས་ཤེས་བྱས་རེད། ང་ཚོས་དེ་འདྲའི་དུས་ཚོད་སྐབས་ལ་ཡ། ཕར་ཚུར་མཛུབ་གུ་བཙུགས། ཆོལ་ཁ་ཆོས་ལུགས། དེ་འདྲའི་གི་སྐད་ཆ་བཤད་ནས་བསྡད་དུས་ཚོད་ཡོད་མ་རེད། བོད་ནང་གི་གནས་སྟངས་ད་ལྟ་ཧ་ཅང་གི་ཛ་དྲག་ཆགས་བསྡད་ཡོད་རེད། རྒྱ་མི་གཞུང་གིས་མུ་མཐུད་ནས་ལོ་གཅིག་བཅུ་དེ་ནས་མར་ལྟ། ལོ་100་གི་སྲིད་བྱུས་བཏང་བྱས་ང་རང་ཚོའི་བོད་པའི་ངོ་བོ་རྩ་མེད་ག་འདྲས་བཏང་དགོས་ལབ་ནས་ཐབས་ཤེས་བྱས་བསྡད་ཡོད་རེད། འདིའི་སྐབས་དུ་ང་ཚོ་ཉལ་བསྡད་ཡོད་མ་རེད། ཕར་ཚུར་མཛུབ་གུ་བཙུགས་ནས་བསྡད་ཡོད་མ་རེད། ཆོལ་ཁ་ཆོས་ལུགས་སྐད་ཆ་བཤད་ནས་བསྡད་ཡོད་མ་རེད། ང་ཚོ་བོད་མི་ཚང་མ་མཐུན་སྒྲིལ་བྱེད་དགོས་ཡ་རེད། མཐུན་སྒྲིལ་བྱེད་ཡ་རེད་པས། ལབ་ཤོག་ཨ། ང་ཡི་ལབ་ཤོག་བོད་མི་ཚང་མ་ལབ་དུས་སྐབས་ལ་ཁྱོད་ཚོ་མཐུན་སྒྲིལ་ལབ་ཤོག་ཨ། བོད་མི་ཚང་མ། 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 ད་རིང་ནས་བཟུང་ཕར་ཚུར་མཛུབ་གུ་བཙུགས་ཡའི་སྔོན་ལ་ཡ་ད་རིང་གི་དུས་ཚོད་དེ་དྲན་གསོ་གནང་རོགས་གྱིས། བོད་མི་ཚང་མ། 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 ད་རིང་གི་གནས་ཚུལ་འདི་ལ་ཡ། བོད་པ་མང་པོ་ཅིག་གཉིད་སྐྱིད་པོ་ཁུག་མ་སོང་། སྤུ་གུ་ཡིན་ན་སློབ་གྲྭ་ནང་ལ་ཡ། མི་འདི་འདྲས་སྐད་ཆ་དྲིས་ནས་ང་ལན་རྒྱག་ཐུབ་ཀྱི་མི་འདུག་ལབ་ནས་བརྙས་བཅོས་བཏང་གི་འདུག་ལབ་ཀྱི་འདུག་ད། འདི་འདྲས་ཟེར་གོ། འདི་འདྲས་ཀྱི་གནས་ཚུལ་ཅིག་ཆགས་དུས། ཉི་མ་དང་པོ་ནས་གསུམ་པ་བར་དུ། དྲ་རྒྱའི་བརྒྱུད་ལ་ང་རང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐོར་ལ་ཡང་ཚིག་སྡུག་རུས་མིན་ཚིག་གང་བྱུང་མང་བྱུང་བེད་སྤྱོད་བཏང་ནས་བཀྲམ་བསྡད་ཡོད་རེད། འདིའི་སྐབས་དུ་ང་ཚོ་བོད་མི་མཉམ་རུབ་བྱས་བྱས་ལངས་ལེན་ནས་ལན་རྒྱབ་དགོས་རེད། ལན་རྒྱབ་ཡ་དེ་ལ་ཡང་ཧ་ཅང་ཤུགས་ཆེན་པོ་བྱས་ནས་ལན་རྒྱག་དགོས་རེད། ལན་ཏག་ཏག་རྒྱག་དགོས་རེད། ཞི་བདེའི་བརྒྱུད་ནས་ལན་རྒྱག་དགོས་རེད། ང་རང་ཚོའི་གི་ཐེངས་དང་པོ་ངེད་ཀྱི་བསམ་ཚུལ་ནང་ལ་ཡ། བོད་མི་ག་བ་ག་ས་ནས་མཉམ་དུ་ལངས་ལེན་བྱས། དངོས་གནས་དྲང་གནས་ཉི་མ་བཞི་པ་ལྔ་པ་བར་དུ་ལ། དྲ་རྒྱའི་བརྒྱུད་ནས་རེད། སྨོན་ལམ་བརྒྱུད་ནས་རེད། གང་གང་གི་དངོས་གནས་དྲང་གནས་མཐུན་སྒྲིལ་བྱས་བྱས། དཀའ་ལས་ཞེ་པོ་བརྒྱབ། ལས་ཀ་ཡོད་ནས་ཀྱི་དགོང་དག་མཚན་མཚན་ལྔ་བསྡད་བྱས། དྲ་རྒྱའི་བརྒྱུད་ནས་ལན་བརྒྱབ་ནས་བསྡད་ཡིན་ཟེར་ལབ་ནས། ཉི་མ་བཞི་པ་ལྔ་པ་ལ་དངོས་གནས་དྲང་གནས་མི་མང་པོ་གཅིག་གིས་དྲ་རྒྱའི་བརྒྱུད་ནས་རེད། དངོས་སུ་ཐུག་ཀྱོག་དེ་ཚོས་ཀྱི་དགོངས་དག་ཞུས། ང་ཚོ་ཚང་མ་མཐུན་སྒྲིལ་བྱེད་དུས་སྒང་ལ་གྲུབ་འབྲས་ཐོན་གྱི་འདུག་ཨ། གྲུབ་འབྲས་ཐོན་གྱི་ཡོད་ན་ང་ཚོ་ག་རེ་བྱས་ནས་བོད་ཀྱི་གནས་སྟངས་སྐོར་ལ་བསམ་བློ་བཏང་གི་ཡོད་མ་རེད། བསམ་བློ་བཏང་དགོས་ཡ་ཅིག་རེད་བ། ཡིན་ན་ཡང་ཉི་མ་བཞི་པ་ལྔ་པ་ལ་མི་ཁ་ཤས་ཀྱིས་དགོངས་དག་ལབ་ཡོད་རེད། ད་ལྟ་བར་དུ་དྲ་རྒྱའི་བརྒྱུད་ནས་ཧ་འདོད་ཀྱི་མི་མང་པོ་ཅིག་སྐྱབས་མགོན་ཆེ་སྐོར་ལ་ཡ་གོ་ནོར་ཐེབས་ནས་བསྡད་ཡོད་རེད། ལས་ཀ་ད་ལྟ་ཚར་ཡོད་མ་རེད་ད། མུ་མཐུད་ནས་ང་ཚོ་ལས་ཀ་བྱེད་དགོས་རེད། མཉམ་དུ་བྱས་ནས། དྲང་པོ་བཤད་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སངས་རྒྱས་རེད་བ། ང་ཚོ་སངས་རྒྱས་ལ་སྐྱབས་དགོས་ཡ་ཞིག་ཡོད་མ་རེད། སྐྱབས་དགོས་ཡ་དེ་ང་ཚོ་རེད། ངའི་གི་བསམ་ཚུལ་ནང་ལ་ཡ། ང་ཚོའི་གི་ལས་འགན། འགན་རེད། ང་རང་ཚོའི་གི་ཕ་མ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐོར་ལ་ཡ་སྡུག་ཅག་ལབ་མཁན་སུ་ཡིན་ནས། ཡོད་པ་ཡིན་ན་འགན་དེ་ང་ཚོ་ལ་ཡོད་རེད། ལན་རྒྱབ་ཡ་ལ། འདི་ཕན་ང་ཚོ་ལ་ཐོགས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ལ་ཕན་ཐོགས་ཡ་གལ་ཆེ་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་སངས་རྒྱས་རེད་བ། སྐྱབས་མགོན་རིན་པོ་ཆེ་འདི་འཛམ་གླིང་འདི་ལ་ཡ་ག་རེ་བྱས་ནས་བཞུགས་པ་རེད། ང་ཚོའི་ཆེད་དུ་བཞུགས་པ་རེད། ང་ཚོ་ལ་ཡ་ལམ་སྟོན་གནང་ཡ་ཆེད་དུ། སྟོང་པ་ཉིད་དང་བྱང་ཆུབ་སེམས་ཉམས་ལེན་བྱེད་ཡ་ཆེད་དུ། དྲང་པོ་བཤད་པ་ཡིན་ན་དེ་གནས་ཚུལ་གོ་དུས་སྒང་ལ་ཡ་སོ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 ་ཚོར་བ་ཤུགས་ཆེན་པོ་ཅིག་ག་རེ་སླེབས་ལབ་ནས་ཞུས་པ་ཡིན་ན། ང་ལ་རྒྱུགས་སྤྲོད་ཅིག་རེད་ཤག་བསམས། སོ་སོའི་གི་དད་པ། ནང་ལ་ལྟ་ཡ་སོ་སོའི་ནང་ཁུལ་ལ་ཡ། ཆོས་སྐོར་ལ་ལབ་ཀྱི་ཡོད་རེད། ཡིན་ནའི་ཉམས་ལེན་བྱེད་ཐུབ་ཀྱི་འདུག་གས། བརྟག་དཔྱད་བྱེད་ཡ། ང་རང་ཚོའི་བོད་པའི་ནང་ཁུལ་ལ་ཡ་མཐུན་སྒྲིལ་འདུག་གས། བོད་ནང་གི་གནས་སྟངས་འདི་ག་ཛ་དྲག་ཡོད་རེད། འདི་སྐབས་དུ་ང་ཚོ་བོད་རྒྱལ་ལོ་བོད་རྒྱལ་ལོ་ལབ་ཀྱི་ཡོད་རེད། Free Tibet ལབ་ཀྱི་ཡོད་རེད། འདི་ཡིན་ནའི་ཅིག་ལག་ལེན་བསྟར་གྱི་ཡོད་རེད། འདི་དྲི་བ་སླེབས། ཉི་མ་དང་པོ་དང་གསུམ་པ་བར་ལ་ད་དངོས་གནས་སེམས་ཤུགས་ཆག་ནས་ཁོ་རང་། ང་ཚོ་མ་འོངས་པ་ཁག་པོ་ཞེ་དྲག་ཆགས་ས་རེད་བསམས། ཡིན་ན་ཡང་། ཉི་མ་བཞི་བ་དང་ལྔ་བ་ལ་མི་མང་པོ་ཅིག་མཉམ་དུ་རུབ་རུབ་བྱས། ཕར་ཚུར་ཆོལ་ཁ་ཆོས་ལུགས་མ་ལྟ། ཕར་ཚུར་སུ་ག་ཅིག་རྒྱབ་སྐྱོར་རེད་མ་ལྟ། སུ་ཡིན་ནའི་གི་སྐད་ཆ་ཡག་པོ་ཨིན་ཇི་སྐད་ནང་ལ་བཤད་གི་འདུག་ལབ་ཡིན་ན་ཤེར་བྱེད། ཕར་ཚུར་བཀྲམ། རུག་རུག་བྱས་སོང་། འདི་སྐབས་དུ་ང་དངོས་གནས་རེ་བ་སྐྱེས་སོང་། ང་ཚོ་མུ་མཐུད་ནས་དེ་འདྲ་བྱས་ནས་དཀའ་ལས་བརྒྱབ་ཡིན་ན། ཉི་མ་གཅིག་ང་ཚོ་གང་གང་བོད་ལ་ལོག་ཡ་ཡོད་རེད། མཉམ་དུ་ཡིན་ད། ཚང་མ་ལོག་བོད་མི་ཚང་མ་མཐུན་སྒྲིལ། བོད་མི་ཚང་མ། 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 སོང་ཙང་། སེམས་ཤུགས་མ་ཆག་རོགས་གནང་། ང་ཚོའི་གཞོན་སྐྱེས་ཡིན་ནའི་རེད། སུ་ཡིན་ནའི། འཇོན་ཐང་ཡོད་ན། ང་རང་ཚོའི་གི་རྒན་པ་དེ་ཚོའི་གི་རྒྱབ་སྐྱོར་ཡོད་ན། མུ་མཐུད་ནས་ང་ཚོ་གང་ག་མཉམ་དུ་བྱས་ནས་དཀའ་ལས་བརྒྱབ་ནས། འཛམ་གླིང་གང་ག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུ་རེད་ལབ་ནས་ཁོ་ཚོ་ལ་སྟོན་ཆོག་ད་རིང་འདི་རང་ཡིན། དགོངས་དག་བཀའ་བཀྱོན་བཏང་ཡིན་ན་དགོངས་དག་ཞུ་ཡ་ཡིན། ང་རང་གི་དངོས་གནས་སེམས་གཏིང་ནས་སྐད་ཆ་ག་རེ་དྲན་པ་དེ་བཤད་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་གང་མང་མང་ཞིག་ད་རིང་ཕེབས་ཤག་དངོས་གནས་དྲང་གནས་སེམས་ཤུགས་ཞེ་པོ་འཕར་སོང་། ང་རང་ངོས་ནས་ཡིན་ནའི་མུ་མཐུད་ནས་ག་རེ་ཡིན་ནའི་བྱེད་ཐུབ་ན་ང་བྱེད་ཀྱི་ཡིན། ང་ཚོ་གང་ག་གཞོན་སྐྱེས་མང་པོ་ཅིག་དེ་ཕེབས་ཤག་ང་ཚོ་གང་ག་མཉམ་དུ་སོ་སོའི་གི་ལན་འདི་ཚོ་ག་འདྲས་ཡག་པོ་སྤྲད་དགོས་རེད། ལན་སྐྱོན་མེད་པའི་ཐོག་ནས་ག་འདྲས་སྤྲད་དགོས་རེད་ཟེར་ནས་འདི་འདྲའི་གི་ལམ་སྟོན་དང་རྒྱབ་སྐྱོར་དགོས་ཡོད་ན་ང་ཚོ་གང་ག་མུ་མཐུད་ནས་ཚོགས་འདུ་ཚོགས་དགོས་ཡོད་ནའི་རེད། ང་ཚོ་མུ་མཐུད་ནས་བྱེད་དགོས།